This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་སོང་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་ས་ག་ཟླ་བའི་ཚེས་9་དང་། ཕྱི་ལོ་2011་ལོའི་ཕྱི་ཟླ་5་པའི་ཚེས་23་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གི་ཁྲིམས་ཁང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པར། འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་འགྲོ་བ་མིའི་ཐོབ་ཐང་ཚན་པ་གྲགས་ཅན་ཕལ་ཆེ་བས་དེ་ནི་དྲང་བདེན་གྱི་ཐག་གཅོད་མིན་པའི་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། བཙན་བྱོལ་བོད་མིའི་རོགས་དངུལ་ལས་གཞི་ཐེངས་དང་པོ་དེ་ཚགས་ཚུད་ལེགས་གྲུབ་བྱུང་ཡོད་པ་དང་། རོགས་དངུལ་ལས་གཞི་གཉིས་པ་དངུལ་འབོར་ས་ཡ་210་ཆེད་ཆུང་བུན་ཡང་གནང་རྒྱུ་ཡིན་སྐོར་གསལ་བསྒྲགས་གནང་སོང་། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་5་པའི་ཚེས་23་ནས་25་བར་ཉིན་གསུམ་རིང་འཚོགས་རྒྱུའི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་ཕྱི་ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་རྡ་ཤོད་རྒྱ་གར་ཡུལ་མིའི་བདེ་ཐང་ཚོགས་ཁང་དུ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་ཐོག་སྐུ་མགྲོན་གཙོ་བོར་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨེ་ཅན་སིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་རང་བཙན་འཐབ་རྩོད་པ་ལྷ་བཟང་ཚེ་རིང་ལགས་དང་མཁས་དབང་འཇམ་དབྱངས་ནོར་བུ་ལགས། དེ་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་དང་གཞན་ཨ་རི་དང་ཡོ་རོབ། ཧྥ་རན་སི། ཨོ་སི་ཁྲེ་ལི་ཡ། རྒྱ་གར་དང་བལ་ཡུལ་བཅས་ནས་ཁྱོན་ཚོགས་བཅར་བ་མི་གྲངས་160་ལྷག་ལྷན་འཛོམས་བྱུང་ཡོད་པ་རེད་འདུག་ཚོགས་ཆེན་གྱི་མཛད་སྒོ་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གཙོ་སྐྱོང་གནང་ཡོད་ཅིང་། ཁོང་གིས་ཚོགས་ཆེན་འདི་ཕྱི་ཟླ་5་པའི་ཚེས་23་ཉིན་འཚོགས་དགོས་དོན་ནི། དེ་སྔ་ཕྱི་ལོ་1959་ལོའི་ཕྱི་ཟླ་5་པའི་ཚེས་23་ཉིན་པེ་ཅིང་དུ་ཆིངས་ཡིག་དོན་ཚན་10་ཟེར་བ་ཞིག་རྒྱ་ནག་དམར་པོའི་གཞུང་གི་སྡིགས་རིས་འོག་བཞག་པ་དེར་ངོས་ལེན་མེད་པའི་ངོ་རྒོལ་མཚོན་ཆེད་དུ་ཡིན་སྐོར་སོགས་གསུངས་ཡོད་པ་རེད་འདུག་དེ་རྗེས་དམིགས་བསལ་སྐུ་མགྲོན་བོད་རང་བཙན་འཐབ་རྩོད་པ་ལྷ་བཟང་ཚེ་རིང་ལགས་ཀྱིས། ང་ཚོ་བོད་རང་བཙན་གྱི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཞིག་ཡིན་སྟབས། བདེན་པ་དེ་བདེན་པ་ཉིད་དུ་རྩོད་དགོས་ཀྱི་རེད། བདེན་པའི་འཐབ་རྩོད་ལ་འགྱུར་བ་བཏང་ན་འགྲིག་གི་མི་འདུག་ཅེས་དང་། རང་སྐྱོང་ཟེར་བ་དེ་ནི་དགྲ་བོ་རྒྱ་མིས་བཤད་པ་བཞིན་རྒྱ་ནག་ནང་ཁུལ་གྱི་གནས་ཚུལ་ཞིག་ཡིན་པས། ང་ཚོའི་བོད་དེ་རྒྱ་མི་ནང་ཁུལ་གྱི་གནས་ཚུལ་ཞིག་མིན་པས། ཡིན་གཅིག་མིན་གཅིག་ང་ཚོས་རང་བཙན་རྩོད་དགོས་ཀྱི་རེད་ཅེས། བོད་རང་བཙན་འཐབ་རྩོད་བྱེད་དགོས་དོན་ནི། བོད་རང་བཙན་དེ་བདེན་པའི་འཐབ་རྩོད་དང་གཞིས་ལུས་མི་མང་གི་རེ་འདུན། རྒྱལ་སྤྱིའི་གནས་ཚུལ་ཡིན་སྐོར་སོགས་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད་འདུག་དེ་རྗེས་ཡང་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱིས། ཁོང་ད་རེས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚབ་བྱས་ནས་བཅར་བ་ཞིག་ཡིན་པ་དང་། དེ་བཞིན་ཁོང་གིས་རྒྱ་ནག་གི་དམག་དང་དཔལ་འབྱོར་བསྡུ་རྩིས་བྱེད་ཀྱི་ནུས་པར་མི་ཕོད་ཤོར་བཞིན་ཡོད་ཀྱང་། དེར་འགོག་རྒོལ་བྱེད་ཀྱི་ཡོད་སྐོར་གྱི་དཔེ་མཚོན་དུ། ལོ་ཤས་གོང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམས་ལྷོ་ཨ་ཧྥེ་རི་ཀར་ཚོགས་ཆེན་ཞིག་འཚོགས་འཆར་གནང་བར། ཡུལ་དེའི་སྲིད་གཞུང་དང་རྒྱ་ནག་གཉིས་འབྲེལ་བ་བཟང་མོ་ཡོད་སྟབས། གོང་ས་མཆོག་ས་གནས་དེར་ཕེབས་མ་ཐུབ་པ་བཟོས་ཡོད་ཀྱང་། སྐབས་དེར་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གཙོ་འཛིན་སོགས་ནས་དྲིལ་བསྒྲགས་ལས་འགུལ་ཤུགས་ཆེ་སྤེལ་བ་བརྒྱུད་ནས། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ཚོགས་མི་ཚོས་བསམ་གཞིག་མང་པོ་བྱས་མཐར། ཨི་ཊ་ལི་ནང་འཚོགས་དགོས་བྱུང་བ་སོགས་གསུངས་ནས། དེ་ནི་ཕྱི་འབྲེལ་གྱི་ཐོག་ནས་རྒྱལ་ཁ་ཞིག་ཡིན་པས། དེ་དང་དེས་མཚོན་པའི་རྒྱ་ནག་གི་སྟོབས་ཤུགས་ཤིན་ཏུ་ཆེ་ཡང་། དེར་འགོག་རྒོལ་བྱེད་ཀྱི་ཡོད་སྐོར་སོགས་གསུངས་ཡོད་པ་རེད་འདུག་གཞན་ལྷན་ཚོགས་ཐོག་སྐུ་མགྲོན་གཙོ་བོ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨེ་ཅན་སི་ལགས་ཀྱིས་ཀྱང་གསུང་བཤད་གནང་ཡོད་པ་དང་། གཞན་རང་བཙན་འཐབ་རྩོད་པ་འདས་པོ་སྤྱི་ཟུར་ཀརྨ་ཆོས་འཕེལ་ལགས་ལ་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཤིག་ཁོང་གི་བཟའ་ཟླ་བསྟན་འཛིན་བདེ་སྐྱིད་ལགས་ཀྱི་ཕྱོགས་སུ་ཕུལ་ཡོད་ལ། གཞན་བོད་རང་བཙན་དང་འབྲེལ་བའི་དཔེ་དེབ་ཅིག་ཀྱང་དབུ་འབྱེད་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གིས་གཏན་ལ་ཕབ་པ་ཞིག་ཡིན་པ་དང་། རིང་མིན་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་ལྷན་ཚོགས་ཤིག་ཀྱང་འཚོགས་འཆར་ཡོད་པ་རེད་འདུག་ཡང་རྒྱ་གར་ནང་ཆེས་མཐོང་དཀོན་པའི་ནད་དུག་གསར་པ་ཞིག་ཆགས་ནས་མི་མང་པོའི་ཚེ་སྲོག་ཤོར་བཞིན་ཡོད་པ་རེད་འདུག་དེ་ཡང་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁེ་ར་ལ་ནང་ཆེས་མཐོང་དཀོན་ལ་ཧ་ཅང་གི་ཉེན་ཚབས་ཆེ་བའི་ནད་དུག་གསར་པ་ནེ་ཕ་ཟེར་བ་ཞིག་ཆགས་ནས། ད་བར་མི་གྲངས་10་ཙམ་གྱི་ཚེ་སྲོག་ཤོར་ཡོད་པ་མ་ཟད། ད་ལྟའི་ཆར་ཤེས་རྟོགས་བྱུང་བར་ཉུང་མཐར་མི་གྲངས་25་ཙམ་ལ་འགོས་ཁྱབ་བྱུང་ཡོད་པ་རེད་འདུག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་བརྗོད་ན། ད་ལྟའི་ཆར་ནད་དུག་དེར་རིམས་འགོག་གི་སྨན་ཁབ་སོགས་མེད་ལ། སྨན་བཅོས་ཀྱི་སྨན་ཡང་མེད་པས། ནད་དུག་དེ་འགོས་པའི་མི་མང་ལ་བདག་སྐྱོང་བྱེད་པ་ལས་ཐབས་གཞན་མེད་སྐོར་གསལ་སྟོན་བྱས་ཡོད་པ་རེད་འདུག་ ཚན་རིག་པ་ཚོས་ལོ་ངོ་20་ལྷག་གི་རིང་བརྟག་དཔྱད་བརྒྱུད། གོང་ཞུས་ནི་པ་ཞེས་འབོད་པའི་མིའི་ཚེ་སྲོག་བཅོམ་པའི་ནད་དུག་དེ་ནི་ཙི་ཙི་སྐམ་པོ་བརྒྱུད་ནས་མི་དང་སྲོག་ཆགས་གཞན་ལ་འགོས་ཀྱི་ཡོད་པ་གསུང་གི་ཡོད་ཅིང་། ནད་དུག་དེ་ནི་མི་དང་མིའི་བར་ལ་ཡང་ལུས་གཤེར་བརྒྱུད་ནས་འགོས་ཁྱབ་སོང་སྟེ་ཀླད་པའི་གཉན་ཚད་རྒྱས་ཀྱི་ཡོད་ལ། ད་བར་དེར་སྨན་བཅོས་ཀྱི་སྨན་གང་ཡང་མེད་པས། ནད་དུག་འགོས་པའི་མི་བརྒྱ་ཆ་40་ནས་70་ཙམ་འཆི་སྐྱོན་ཤོར་གྱི་ཡོད་པ་རེད་འདུག་ཡང་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དུ་ལྟ་སྐོར་ལ་ཡོང་བཅུག་རྒྱུའི་ཐག་གཅོད་བྱས་པ་དེར་ལྷོ་ཀོ་རི་ཡས་དགའ་བསུ་ཞུས་ཡོད་པ་རེད་འདུག་དེ་ཡང་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དུ་ལྟ་སྐོར་དུ་ཞུགས་རྒྱུར་ལྷོ་ཀོ་རི་ཡའི་གསར་འགོད་པའི་མིང་གཞུང་ཁག་ངོས་ལེན་བྱས་པར། ལྷོ་ཀོ་རི་ཡའི་གསར་འགོད་པའི་མིང་གཞུང་ཁག་ངོས་ལེན་བྱས་པར་ལྷོ་ཀོ་རི་ཡའི་ཕྱོགས་ཀྱི་ལྷོ་བྱང་ཀོ་རི་ཡའི་ཕྱི་འབྲེལ་ལས་ཁུངས་ཀྱི་བློན་ཆེན་ནས་རེས་གཟའ་ལྷག་པའི་ཉིན་དགའ་བསུ་ཞུས་ཡོད་པ་རེད་འདུག་དེའི་གོང་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་སོགས་མཚམས་འཇོག་བྱེད་རྒྱུ་མ་ཟད། ཚོད་ལྟ་ཁང་ཡང་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་རྗེས། ལྷོ་ཀོ་རི་ཡ་གཙོས་པའི་ཕྱིའི་རྒྱལ་ཁབ་ཀྱི་གསར་འགོད་པ་འགའ་ཤས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དུ་ལྟ་སྐོར་དུ་ཡོང་རྒྱུའི་མགྲོན་འབོད་བྱས་ཡོད་ཀྱང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དམག་སྦྱོང་བྱས་པ་སོགས་ལ་བརྟེན་ནས་བྱང་ཀོ་རི་ཡའི་ངོ་རྒོལ་མངོན་འདོན་བྱེད་ཕྱིར། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཕྲད་གྲོས་མོལ་མཚམས་འཇོག་བྱས་ཡོད་པ་རེད། འོན་ཀྱང་ད་ལྟའི་ཆར་ཕྱི་འབྲེལ་གྱི་ཐད་ནས་ངེས་གཏན་མེད་རུང་། དེའི་གོང་བྱང་ཀོ་རི་ཡས་མགྲོན་འབོད་བྱས་པ་ལྟར། ཕྱི་རྒྱལ་གྱི་གསར་འགོད་པ་ཚོ་བྱང་ཀོ་རི་ཡའི་མཚོ་ཁའི་གྲོང་ཁྱེར་ཝོན་སན་ནང་ཕེབས་འབྱོར་གནང་སྟེ། ཁོང་རྣམས་གཟའ་ལྷག་པ་ནས་པ་སངས་བར་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེར་གཟིགས་སྐོར་དུ་ཁྲིད་འཆར་ཡོད་པ་རེད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་ཁྲིམས་ཁང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པར། འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་འགྲོ་བ་མིའི་ཐོབ་ཐང་ཚན་པ་གྲགས་ཅན་ཕལ་ཆེ་བས་དེ་ནི་དྲང་བདེན་གྱི་ཐག་གཅོད་མིན་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། དེ་ཡང་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ཕི་ཨར་ཨན་ཀྲོ་ཉི་ཡོ་ཕན་ས་རི་ཡ་མཆོག་གིས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ནས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཆད་དྲག་པོ་བཀལ་བར་ཐུགས་འཚབ་ཡོད་སྐོར་གསུངས་འདུག་ལ། དེ་བཞིན་ཡང་ཉེ་ཆར་རྒྱ་ནག་གཞུང་གི་བཀོད་སྒྲིག་འོག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཁེ་ན་ཌ་དང་ཨ་རི་སོགས་ཀྱི་ནང་སྐོར་སྐྱོད་སྐབས། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་བོད་དོན་སྐོར་གྱི་ཉན་ཞིབ་ཚོགས་འདུ་ཡོད་སྐབས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་དང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་སྐོར་དྲི་རྩད་དང་གློད་གྲོལ་དགོས་པའི་འབོད་སྐུལ་བྱེད་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་གྷེ་རི་ཇི་ནིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས། To time in prison for doing nothing other than advocating for their རྒྱ་ནག་གི་ཁྲིམས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས། དེ་བཞིན་རང་གི་ཐོབ་ཐང་ལག་བསྟར་བྱས་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་སུ་ཁྲིམས་ཐག་བཅད་པ་དེར་སྐྱོན་བརྗོད་དང་སྦྲགས། ང་ཚོའི་ངོས་ནས་བོད་ཀྱི་སྐད་ཡིག་དེ་ཉེན་ཁའི་འོག་ཏུ་ཡོད་པ་ཤེས་ཀྱི་ཡོད་ཅེས་སེམས་འཚབ་གསུངས་ཡོད་པ་རེད་འདུག་ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་ཉམས་ཞིབ་མི་སྣ་ཇེམ་སི་ཛི་མ་མན་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཐད་ཐུགས་འཚབ་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས། He should be released unless he is charged with a ཁོང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་ནག་ཉེས་ཤིག་བྱས་པ་ར་སྤྲོད་མ་བྱུང་བར་ཁོང་གློད་གྲོལ་གཏོང་དགོས་པ་རེད། ཁོང་གི་སྐད་ཡིག་ལས་འགུལ་དེ་ནི་ནག་ཉེས་ཤིག་མ་རེད་ཅེས་གསུངས་ཡོད་པ་རེད་འདུག་ཡང་དེའི་ཐད་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དེ་རྒྱ་ནག་གི་གུང་ཁྲན་ཐག་གཅོད་བྱས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་འདུག་ད་རྒྱ་ནག་གིས་ད་ང་ཚོ་ད་བོད་པ་གི་ད་མི་མང་པོ་ཅིག་ལ་ད་གནས་ཚུལ་ག་གེ་མེད་པ་གི་ཐོག་ནས་ད་བློ་ཐག་བཅད་དགོས་ནས་ད་མང་པོ་ཡོད་རེད། ད་ཁ་ཤས་ཡིན་ན་དེ་འདི་ག་ཅིག་ཡ་དཔེ་དེ་ནང་ལ་མ་ཞུགས་དུས་དེ་འདྲའི་བློ་ཐག་བཅད་བཞག་ནོ་དེ་དཔེ་དེ་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་ལ་ཅིག་ཁྲིམས་ལུགས་ཟེར་དེ་ང་ཚོ་གནས་ལུགས་བྱེད་ས་དེ་བཏང་ནས་འགྲོ་གི་ཡོད་མ་རེད། ད་ཡིན་ན་ལོ་5་ཡིན་ན་ད་བློ་ཐག་ག་ཧ་ཅང་གི་ད་དྲང་པོ་ཆགས་ཀྱི་ཡོད་རེད། ད་ཁོང་ཚོ་གི་ཁྲིམས་ལུགས་ཀྱི་ཐོག་ནས་ཟེར་ན་ད་ཁྲིམས་མཐུན་གྱི་ལས་ཀ་ཅིག་བྱས་ཡོད་མ་གཏོགས་ད་ཁྲིམས་འགལ་ཅིག་རྩ་བ་ནས་བྱས་ཡོད་མ་རེད་བ། དེ་མིན་ནིའུ་ཡོག་གྲོང་ཁྱེར་དུ་ཆགས་པའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་སྨྲ་བརྗོད་རང་དབང་ལས་འཆར་དོ་དམ་པ་ཇེམ་སི་ཊི་གར་ལགས་ཀྱིས། We think that Tashi Wangchuk should have never have spent a single day in detention. ང་ཚོས་བལྟས་ན་བཀྲ་ཤིས་དབང་ཕྱུག་ལགས་ཉི་མ་གཅིག་ཡིན་ཡང་དོ་དམ་བཀག་སྐྱིལ་འོག་བཞག་ཡ་ཡོད་མ་རེད། མ་ཟད་ད་རེས་ཁོང་ལ་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་མིན་པ་དང་ཁོང་གིས་ཁྲིམས་འགལ་གང་ཡང་བྱས་མེད་དུས་ལམ་སེང་གློད་གྲོལ་གཏོང་དགོས་ཀྱི་རེད་ཅེས་སོགས་གསུངས་འདུག་དེ་མིན་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ནས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པའི་ངོ་བོ་སྲུང་སྐྱོབ་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད་འདུག་དེ་མིན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་གཞན་རྒྱལ་སྤྱིའི་ཐོབ་ཐང་ཚོགས་པ་ཁག་ཅིག་གིས་ཀྱང་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་ཞིག་མ་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པའི་སྐོར་བློ་བཟང་ཆོས་འཕེལ་གྱིས་ཕྱོགས་སྒྲིག་ཞུས་པ་གསན་རོགས། ཡུལ་ཤུལ་ཁུལ་གྱི་གི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་5་པ་ཚེས་22་ནས་ལོ་5་ཡི་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱི་གི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཊུའི་ཊར་ཡི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་དེ་ཐོན་མ་ཐག་རྒྱལ་སྤྱི་ཡི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་མཆོག་གིས་ད་རེས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་གཅོད་པ་དེ་ནི་ཁུངས་མེད་པ་ཞིག་རེད། དེ་ནི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གི་རྒྱལ་ཁབ་ཁ་བྲལ་གཏོང་གི་ཡོད་པའི་གི་གནས་ཚུལ་རྫུན་མ་བཟོས་ནས་གི་ལོ་5་ཡི་གི་ཁྲིམས་ཐག་གཅོད་པ་དེ་ནི་དྲང་བདེན་རྩ་བ་ནས་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གི་ཞི་བའི་ཡི་ཐོག་ནས་སོ་སོ་མི་རིགས་ཀྱི་སྐད་ཡིག་དེ་སོ་སོ་མི་རིགས་ལ་བེད་སྤྱོད་བྱེད་རྒྱུ་ཡི་ཐོབ་ཐང་དགོས་ཟེར་ནས་གི་ལས་འགུལ་སྤེལ་བ་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱི་ཡི་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་ལུགས་དང་མཐུན་པ་ཞིག་རེད་ཅེས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་རྒྱལ་སྤྱི་ཡི་བཙོན་པ་ཐོག་ལ་ཉེས་པ་གུ་ཡངས་རུ་གཏོང་མཁན་ཚོགས་པའི་ཤར་ཨེ་ཤེ་ཡ་ཡི་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་ཇོ་ཤོ་རོ་སན་བྷེ་མཆོག་གིས་གསུངས་ན། ད་རིང་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ཁྲིམས་ཐག་གཅོད་པ་དེ་ནི་དྲང་བདེན་མེད་པ་དེ་ཚད་ལས་བརྒལ་བ་ཞིག་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཞི་བའི་ཡི་ཐོག་ནས་ལས་འགུལ་དེ་འདྲ་ཞིག་སྤེལ་ནས་གི་བོད་ཀྱི་གི་སྐད་ཡིག་དེ་ལ་ཕྱི་ཡི་གི་བཙན་གནོན་འོག་ཉིན་རེ་བཞིན་ཉམས་ཆག་ཏུ་འགྲོ་བཞིན་པ་དེ་ལ་འཇིག་རྟེན་པ་རྣམས་ཀྱིས་དོ་སྣང་བྱེད་ཡག་གི་ཆེད་དུ་རེད། དེ་འདྲ་ཞིག་ལ་རྒྱ་ནག་གཞུང་གིས་ནག་ཉེས་ཚབས་ཆེན་བརྩིས་ནས་གི་ཉེས་པ་དེ་འདྲ་གཏོང་བ་འདི་ནི་དྲང་བདེན་རྩ་བ་ནས་མ་རེད་ཅེས་རྒྱ་ནག་གཞུང་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་གི་གསུངས་དོན་ལ། བཀྲ་ཤིས་དབང་ཕྱུག་ལགས་སྤྱིར་བཏང་ནས་དང་པོ་ནས་ཁོ་རང་ཅིག་གང་བྱུང་བཀག་ཉར་བྱས་པའི་སྐབས་སུ་ནས་ཁོ་རང་ལ་ཉེས་མིང་གཡོག་རྒྱུ་ཡིན་པ་འདི་ང་ཚོའི་སྔོན་མ་གསལ་པོ་གསལ་རྐྱང་ཚོགས་པའི་ངོས་ནས་འདུག་བཤད་ཡོད་རེད། ལྟེ་གནས་ཁང་ནས། ད་ད་ལྟའི་ཁོ་རང་ལ་ད་ཉེས་པ་བཅད་མེད་པའི་ཐོག་ནས་ད་ག་ལབ་དགོས་རེད། མ་ཉེས་ཁ་གཡོག་རང་བྱས་ནས་ཁོ་རང་ལ་ད་ག་ལབ་དགོས་རེད། རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་པའི་རྐྱེན་གྱིས་ཨ་ནི་ལོ་5་ཁོ་རང་ལ་འདུག་ཁྲིམས་ཐག་བཅད་ཡོད་རེད། ད་འདི་རྒྱལ་ཁབ་ཀྱི་རྒྱ་ནག་འདྲ་བོ་ཆ་བཞག་ན་རྒྱ་ནག་གཞུང་ནང་ལོགས་ལ་སྤྱིར་བཏང་ནས་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་རྩ་ཁྲིམས་ཡོད་རེད། དེ་གའི་ནང་ལོགས་ལ་ཨ་ནི་ཅིག་སྐད་ཡིག་ཐོབ་ཐང་དང་རང་དབང་འདི་ཚང་མ་ཁ་གསལ་བོ་བྱས་ནས་བཤད་ཡོད་རེད། ད་ཡིན་ནའི་དོན་ངོ་མ་དེ་ལ་ཨ་ནི་ལག་ལེན་བསྟར་གྱི་མེད་པ་དེ་གསལ་བོ་རེད་བསམ་གི་རེད། ཡང་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5་ཡི་གི་ཁྲིམས་ཐག་གཅོད་པའི་གི་གནས་ཚུལ་དེ་ཐོན་མ་ཐག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སེམས་འཚབ་ཆེན་པོ་གནང་བ་དང་སྦྲགས། ཁོང་གིས་གསུངས་ན། རྒྱལ་ཁབ་ཁ་བྲལ་གཏོང་བའི་གི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5་ཡི་གི་བཙོན་འཇུག་ཁྲིམས་ཐག་གཅོད་ཡོད་སྟབས། ཕྱི་ཟླ་5་པ་གི་ཚེས་22་གི་ཉིན་མོ་འདི་ནི། ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཡོད་མཁན་རྣམས་ལ་ཧ་ཅང་གི་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད། སྤྱིར་འདི་ལོ་གི་ལོ་འགོ་སྟེ། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་དང་པོ་གི་འགོ་ཙམ་ལ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཞིབ་བྱེད་སྐབས། ཁོང་གིས་ཁྲིམས་འགལ་རྩ་བ་ནས་བྱས་མེད་ཟེར་ནས་གི་རྒྱ་ནག་གཞུང་ལ་ནག་ཉེས་རྩ་བ་ནས་ཁས་ལེན་བྱས་མེད་པར་བརྟེན། ཐེངས་འདིའི་རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་པ་འདི་ནི་དྲང་བདེན་ལ་རྩིས་མེད་རྡོག་རོལ་གཏོང་བ་ཞིག་ཡིན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་གསལ་བ་ལྟར། བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་ཞིག་སྤེལ་ཡོད། ཁོང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་ལས་འགུལ་འདི་འདྲ་ཞིག་སྤེལ་དགོས་པ་ནི། བོད་མི་རྣམས་ལ་གཞི་རྩ་གི་ཐོབ་ཐང་མེད་པ་འདི་གསལ་པོ་མཚོན་ཐུབ་པ་ཞིག་ཡིན་པ་མ་ཟད། རྒྱ་ནག་གིས་རྒྱལ་སྤྱི་ཡི་ཁྲིམས་ལ་བརྩི་བཀུར་ཞུ་གི་ཡོད་ཚུལ་བཤད་ཀྱི་ཡོད་ཀྱང་། དོན་དངོས་ཡི་ཐོག་ལ་དེ་ལས་ལྡོག་སྟེ། རྒྱལ་སྤྱི་ཡི་ཁྲིམས་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དེར། རྒྱལ་སྤྱི་ཡི་སྤྱི་ཚོགས་ཀྱིས་སྐྱོན་བརྗོད་དྲག་པོ་བྱེད་ངེས་ཡིན། ད་རིང་གི་ཉིན་མོ་འདི་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་གི་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད། འོན་ཀྱང་ང་ཚོ་གིས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་དུ་གློད་གྲོལ་ཡོང་ཆེད་འབད་བརྩོན་མུ་མཐུད་ནས་བྱ་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་ཅེས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། རང་ལོ་33་ལ་གནས་པའི་གི་ཁམས་ཀྱི་གི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་གི་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ནས་ཕྱི་ལོ་2021་ལོ་ལ་ཁོང་བཙོན་འཇུག་གི་དུས་ཡུན་དུ་རྫོགས་འགྲོ་གི་ཡོད་པ་སྐོར་ཉིའུ་ཡོག་གི་དུས་དེབ་ནང་ལ་འཁོད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཝེ་ཏི་ནམ་རྒྱལ་ཁབ་ཀྱི་དད་ལྡན་པ་ཚོར་འཇམ་དབྱངས་དཀར་པོའི་རྗེས་གནང་གི་བཀའ་ཆོས་མཇུག་བསྡུ་གནང་བའི་སྐབས། ནང་སེམས་ཀྱི་བདེ་སྐྱིད་སྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད་འདུག། དེ་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ཚེས་21་ཉིན་ནས་བཟུང་གཞིས་ཀ་ཕོ་བྲང་དུ་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཝེ་ཏི་ནམ་ནས་ཡིན་པའི་ལས་རིགས་འདྲ་མིན་གྱི་འགོ་ཁྲིད་མི་སྣ་80་ཙམ་དང་། དེ་བཞིན་ཝེ་ཏི་ནམ་གྱི་གྲོང་ཁྱེར་ཆེ་ཁག་གསུམ་ཙམ་ནས་དྲ་རྒྱ་བརྒྱུད་མཉམ་ཞུགས་གནང་མཁན་གྱི་མི་གྲངས་500་ཙམ་ལ་བཀའ་ཆོས་དང་བཅར་འདྲི་དང་ལེན་གྱི་གོ་སྐབས་གནང་ཡོད་པ་ལྟར། ཕྱི་ཚེས་22་ཉིན་གོང་ས་མཆོག་གིས་བཀའ་སློབ་སྩལ་དོན། ནམ་རྒྱུན་བྱམས་དང་སྙིང་རྗེ་ཡིས་འཚོ་བའི་སེམས་ཀྱི་འཇིགས་སྣང་ཉུང་དུ་བཏང་ནས་མིའི་སེམས་རྒྱུད་ལ་བདེ་བ་དང་ཞི་བདེ་སྐྲུན་བཞིན་ཡོད་ལ། སྡང་སེམས་དང་དགྲར་འཛིན་གྱི་ཚོར་བས་དེ་ལས་ལྡོག་སྟེ་མིའི་སེམས་སུ་འཇིགས་སྣང་དང་སྡུག་བསྔལ་སྐྲུན་གྱི་ཡོད་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་དུ་ང་ཚོའི་བདེ་སྐྱིད་ཟེར་བ་དེ་ནི་ཚོར་མྱོང་གི་རིམ་པ་ཙམ་ཞིག་གིས་མེད་པར། སེམས་ཀྱི་གཏིང་རིམ་གྱི་བདེ་སྐྱིད་སྐོར་གསུང་གི་ཡོད་ཅེས། མིའི་རིགས་ཀྱི་ཤེས་པ་དེ་སྲོག་ཆགས་གཞན་ལས་འཕགས་པ་ཞིག་ཡིན་སྟབས་བེད་སྤྱོད་ཡག་པོ་གཏོང་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་རེད་འདུག། ཡང་བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་གཉིས་པར་དངུལ་འབོར་སྒོར་ས་ཡ་210་གཏོང་རྒྱུའི་གསལ་བསྒྲགས་སྤེལ་ཡོད་པའི་སྐོར་བཞུགས་སྒར་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་སྔོན་ཕྱི་ལོ་2017་ལོར་བཙན་བྱོལ་བོད་མི་རྣམས་ཀྱི་འཚོ་བ་ཡར་རྒྱས་སྲ་བརྟན་ཆེད་དུ། རྒྱ་གར་ནང་བལ་གོས་ཚོང་ལས་གཉེར་མཁན་བོད་མི་རྣམས་ལ། ཧིན་སྒོར་ས་ཡ་100་ཐམ་པ་དུས་བཀག་ཟླ་བ་6་ནང་། སྲིད་གཞུང་བུན་ཡངས་གནང་བའི་ལས་གཞི་དེ་ཧ་ཅང་ཚགས་ཚུད་ལེགས་གྲུབ་བྱུང་ཡོད་སྟབས། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་22་ཉིན། དབུས་བོད་མིའི་སྒྲིག་འཛུགས་ནས། འདི་ལོ་སླར་ཡང་བཙན་བྱོལ་བོད་མི་རྣམས་ལ་འཚོ་རྟེན་རོགས་སྐྱོར་ལས་གཞི་གཉིས་པ་ལག་བསྟར་གྱིས། དངུལ་འབོར་ཧིན་སྒོར་ས་ཡ་210་སྲིད་གཞུང་བུན་ཡངས་གནང་རྒྱུ་ཡིན་སྐོར་གསལ་བསྒྲགས་གནང་སོང་། གསར་འགོད་ལྷན་ཚོགས་སྐབས་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བཙན་བྱོལ་བོད་མིའི་མ་དངུལ་རོགས་སྐྱོར་ལས་གཞི་ཐེངས་དང་པོ་དེ་ཚགས་ཚུད་གང་འདྲ་བྱུང་ཡོད་མེད་འགྲེལ་བརྗོད་གནང་དོན། ན་ནིང་ཆེད་བསྡོམས་པའི་ང་ཚོའི་འབུམ་900་ལྷག་ཙམ་ཁོ་རང་ཚོར་ཕུལ་ཐུབ་ཤག་དེ་ནས་ཚུར་ལོག་ཡ་དེ་བརྒྱ་ཆ་100་ལོག་པ་མ་ཚད། ཕྱི་ཟླ་4་པའི་ནང་ཁུལ་ལོག་དགོས་ཀྱི་ཡོད་རེད་དེ། ཕལ་ཆེར་ཕྱི་ཟླ་2་པ་3་པ་ནང་ལ་ཚང་མ་ལོག་ཤག་འདི་ཡིན་པ་ཡིན་ནའི་ཡང་ཨ་རི་གཞུང་USAID་ཁོ་རང་ཚོས་ཧང་སང་སང་དུ་བྱེད་ཀྱི་འདུག་དེ་འདྲའི་འཛམ་གླིང་ནང་ལ་ཁོ་རང་ཚོ་གི་ཅིག་ག་ཚོད་རོགས་དངུལ་གནང་ཡ་དེ་འདྲའི་ལས་གཞི་མང་པོ་སྤེལ་ཡོད་དེ། བརྒྱ་ཆ་100་ཚུར་ལོག་མཁན་ལོག་ཐུབ་པ། ད་ག་ནང་བཞིན་དུས་ཚོད་སྔོན་ལ་ལོག་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། དེ་ཧང་སང་སང་དུ་བྱེད་ཀྱི་འདུག་དེ་དངོས་གནས་རང་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་བོད་མི་སྒྲིག་འཛུགས་འདི་རེད། ད་གཙོ་ཆེ་ཤོས་དཔལ་འབྱོར་ལས་ཁུངས་བརྒྱུད་བྱས་སུད་ཊར་ཚོང་པ་ཚོ་ལ་ང་ཚོས་ད་དཔལ་འབྱོར་གནང་བཞག་པ་འདི། རོགས་དངུལ་གནང་བཞག་པ་འདི་ཨ་ནི་ཚང་མ་ལོག་ཐུབ་པའི་ད་ཡ་རབས་བཟང་སྤྱོད། གོང་ས་མཆོག་བཀའ་དགོངས་གཞིར་བཟུང་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་བྱེད་དགོས་རེད་ཞེས་བྱས་གནང་བཞིན་ཚུར་ལོག་ཐུབ་པ་བྱུང་ཤག་ཐེངས་འདིའི་སྲིད་གཞུང་བུན་ཡངས་གནང་ས་ནི། བཙན་བྱོལ་བོད་མིའི་ལུང་ཁུག་ཏུ་གནས་སྡོད་བྱེད་མཁན་དང་འཚོ་བའི་རྟེན་གཞི་ཞན་པོ་ཡིན་པ། དེ་ཡང་ནམ་རྒྱུན་གཅིག་ལ་ལམ་བཟོ་དུ་ཚོང་ལས་ཙག་ཙིག་གཉེར་མཁན་དང་། སྲོལ་རྒྱུན་གྱི་རྟ་སྒྲིག་ཐོག་ནས་ཅ་དངོས་བྱེད་མཁན། གཞིས་ཆགས་ནང་འགྲུལ་བཞུད་གླ་འཁོར་གཏོང་མཁན་བཅས་ཀྱི་ཆེད་དུ་དམིགས་པ་ཡིན་སྐོར་དང་། ལས་གཞི་གསར་པ་ཁག་གསུམ་དེ་ས་གནས་འགོ་འཛིན་བརྒྱུད་རིན་མེད་ལག་བསྟར་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས། ད་ཐེངས་ཀྱི་ལས་གཞི་འདིའི་ཆ་ཤས་ལེན་མཁན་ཚང་མས་ཆ་རྐྱེན་ཚང་བ་དང་དུས་ཐོག་ཏུ་དངུལ་སློག་ཐུབ་པ། དེ་བཞིན་ཁྲིམས་དང་མཐུན་པ་ཞིག་གནང་དགོས་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། གསར་འགོད་ལྷན་ཚོགས་འདིའི་བརྒྱུད་ནས་ཨ་ནི་ལས་གཞི་ཆ་ཤས་ལེན་མཁན་ཚང་མས་ཀྱི་དུས་ཐོག་ལ་དངུལ་སློག་ཡས། ཨ་ནི་དེ་ག་ནས་ཁྲིམས་དང་མཐུན་པ་བྱེད་ཡས་འདི་གལ་ཆེན་པོ་བརྩི་རོགས་བྱེད། ང་ཚོས་ཀྱི་ཁྲིམས་མཐུན་གནས་ཡས་འདི་མ་བྱས་པ་ཡིན་ན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་རྒྱ་གར་གཞུང་ལ་དེབ་སྐྱེལ་ཡོད་པའི་སྒྲིག་འཛུགས་ཡིན་པ་སོང་འདིའི་གི་གནས་བབ་ལ་མ་གནོད་ཡས་མ་འོངས་པ་ལས་གཞི་ཡག་པོ་འགྲོ་ཡས་ཚང་མས་ཐུགས་འགན་བཞེས་རོགས་གནང་། བུན་ཡངས་དེ་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པ་དང་། གོང་གསལ་བོད་མིའི་ཚོགས་སྡེ་ཁག་གི་ཚོགས་ཆུང་སོ་སོ་ནས་འདེམས་སྒྲུག་ཐོག་མི་གྲངས་1525་ལ་དུས་ཡུན་ལོ་3་རིང་། མི་རེར་ཧིན་སྒོར་འབུམ་གཅིག་ནས་དྲུག་བར་སྲིད་གཞུང་བུན་ཡངས་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ལོ་སྔོན་མ་ཡི་བུན་ཡངས་དེ་དུས་ཡུན་ཟླ་དྲུག་ནང་སྐྱེད་ཀ་བརྒྱ་ཆ་3་ཡིན་དུས། ལོ་གཅིག་ནང་སྐྱེད་ཀ་བརྒྱ་ཆ་6་ཆགས་ཀྱི་ཡོད་ཀྱང་། ད་ཐེངས་བུན་ཡངས་ཀྱི་ལས་གཞི་འདིའི་ཐོག་ནས་ལོ་གཅིག་གི་ནང་སྐྱེད་ཀ་བརྒྱ་ཆ་4་བཟོས་ཡོད་དུས་སྐྱེད་ཀ་ལོ་སྔོན་མ་ལས་ཆུང་བ་ཆགས་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་དོན་གྲུབ་རྣམ་རྒྱལ་གྱིས་ཞུ་སྒྲིག་ཞུས་པ་གསན་རོགས། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཚོགས་རྒྱུའི་ཀོ་ནི་ཧྥ་ཞེས་པའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཐེངས་དང་པོ་མཉམ་ཞུགས་གནང་གཏན་འཁེལ་ཡོད་པ་རེད། ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ནི་ཧྥི་ཧྥ་ཞེས་པའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་ཁོངས་སུ་མ་ཚུད་པའི་འཛམ་གླིང་ནང་གྲངས་ཉུང་མི་རིགས་དང་སྐྱབས་བཅོལ་བ་དེ་བཞིན་རིག་གཞུང་དང་རྒྱལ་ཁབ་མཚོན་ཐུབ་པའི་མི་རིགས་ཁག་ལ་ཆེད་དུ་བཙུགས་པའི་རྩེད་འགྲན་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེའི་འོག་བྱང་ཨ་རི་དང་ཡུ་རོབ། ཨེ་ཤེ་ཡ། ཨ་ཧྥེ་རི་ཁའི་མཚོ་ངོས་ཀྱི་རྒྱལ་ཁབ་བཅས་ཚོགས་མི་རྒྱལ་ཁབ་47་ཡོད་འདུག་འདི་ལོའི་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་སྤྱི་ཟླ་5་པའི་ཚེས་31་ཉིན་དབུ་འཛུགས་ཀྱིས་སྤྱི་ཟླ་6་པའི་ཚེས་9་བར་ཡིན་འདུག་ཅིང་། ཉེ་སྔོན་གྱི་གནས་ཚུལ་ཐོན་པའི་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་བྱས་པར། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དབྱིན་ཡུལ་གཞུང་ཚབ་ལས་ཁུངས་ནས་འགྲིམ་འགྲུལ་གྱི་ཐོངས་མཆན་བི་ཟ་གནང་རྒྱུར་ དུས་ཡུན་འགོར་འགྱངས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་གསལ་འདུག་ཀྱང་། མཐར་བདུན་ཕྲག་སྔོན་མ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཡོངས་ལ་ཐོངས་མཆན་བི་ཟ་ཐོབ་སྟེ་དབྱིན་ཡུལ་དུ་བསྐྱོད་རྒྱུའི་གྲ་སྒྲིག་གནང་བཞིན་ཡོད་པ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་འགན་འཛིན་པ་སངས་རྡོ་རྗེ་ལགས་ཀྱིས་གསུངས་བྱུང་། ང་ཚོ་ཐོག་མར་དེ་ད་དབྱིན་ཇི་གི་གཞུང་ཞབས་ལ་ང་ཚོ་གི་ཐོངས་མཆན་གྱི་རྒྱ་མི་དེ་ཡི་གེ་ཆ་དེ་ཕྱི་ཟླ་3་པའི་ཚེས་པ་14་ནས་ང་ཚོས་ཕར་སྐྱེལ་གནང་བ་རེད། དེ་ཡིན་ནའི་ཡུན་རིང་པོ་ཟླ་བ་2་མན་ཙམ་བར་ང་ཚོ་ཞེ་པོ་ཞིག་ཡུན་རིང་པོ་ཞིག་སྒུག་དགོས་བྱས་བྱས་སེམས་འཚབ་དང་དེ་འདྲ་བློ་འཚབ་ཞེ་པོ་བྱུང་སོང་། ད་སྐུ་ཚབ་དེ་ཐོན་བྱུང་མ་བྱུང་བ་ཡིན་ནི་ང་ཚོ་ཡང་དེ་ནི་མ་དངུལ་ལ་ང་ཚོ་གི་བོད་པའི་གི་ང་ཚོ་དེ་ལས་ཁུངས་ཡོད་རེད། ཨ་ནི་ཡང་ལྡི་ལི་ལ་ང་ཚོ་བོད་པའི་གི་ག་འདྲ་བི་རོ་ཨོ་ཕི་སི་དང་གཞུང་ཚབ་ཡོད་རེད། ཨ་ནི་དེ་སྐུ་ངོ་སྲིད་སྐྱོང་ལས་ཁུངས་ལ་བཅར་ང་ཚོ་འདི་འདྲ་བྱས་བྱས་ཡང་མ་བཀའ་མོལ་ཞུས་བྱས་ཨ་ནི་ཕ་ནི་ཀུན་དགའ་ལགས་དང་ཁོ་རང་ཚོ་གི་སྐུ་ལས་བསྐྱོན་ཏེ་ལྡི་ལི་དོན་གཅོད་ཁང་ནས་མར་འབྲེལ་བ་གནང་། ཨ་ནི་ང་ཚོ་གི་ཀོ་ནི་ཕ་ཐུ་རུ་དུ་འབྲེལ་བ་གནང་བྱས་ཨ་ནི་མཐའ་མའི་ཐག་གཅོད་དེ་ང་ཚོ་ད་ལྟ་ཐོངས་མཆན་དེ་རག་བྱས་ཟླ་བ་6་གི་མལ་ཊི་བི་ཟ་དེ་རག་རེད་ནོ། ཀོ་ནི་ཕ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེད་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་ནས་རྒྱ་གར་ནང་སྦྱོང་བརྡར་གང་མང་གནང་བའི་ཐོག་རྒྱ་བལ་འབྲུག་གསུམ་ཙམ་དུ་མ་ཟད་བྱང་ཨ་རི་དང་ཡུ་རོབ་བཅས་ནས་བོད་པའི་རྐང་རྩེད་སྤོ་ལོ་བ་འདེམས་སྒྲུག་གནང་ཞིང་རྩེད་འགྲན་ཐོག་གྲུབ་འབྲས་ཡང་གང་ལེགས་ཡོང་རྒྱུའི་རེ་བ་ཞུ་གི་ཡོད་འདུག། ད་ང་ཚོ་ད་རེས་བོད་རྒྱལ་ཡོངས་སོང་ཙང་ང་ཚོ་བལ་ཡུལ་དང་རྒྱ་གར་ནས་ད་རྩེད་འགྲན་པ་15་ཅིག་ཕྱིན་འགྲོ་གི་ཡོད་ལ། གཞན་པ་དེ་གཉིས་ཕ་གི་ཁེ་ན་ཌ་ཅན་བྱས། གཉིས་ཨ་རི་ནས་བྱས། གཉིས་ཡུ་རོབ་ནས་བྱས། ཨ་ནི་ཨིང་ལན་ནས་ཨ་ནི་གཅིག་གཉིས་ཅིག་འདུག་བྱས་ནས་ཡར་མར་ཁྱོན་བསྡོམས་22་ཅིག་དེ་འདྲ་ཅིག་ཁྲིད་ཡོད་དེ་བྱས་བསྡད་ལ། སྤྱིར་བཏང་གི་ང་ཚོ་ད་ཀོ་ནི་ཕ་ལ་འགྲོ་ཡ་རེད་ཟེར་དུས་ང་ཚོ་ན་ནིང་ནས་བྱས་ནས་གྲ་སྒྲིག་ཡར་མར་མང་པོ་སྦྱོང་བརྡར་བྱས་པ་རེད་དེ། ད་ལན་དེ་རྩེད་འགྲན་པ་ཤུགས་ཆེ་ཅིག་ད་ལྟའི་GCM་ད་རྒྱལ་ཡུམ་ཆེན་མོའི་གི་རྐང་རྩེད་སྤོ་ལོའི་གི་གསེར་གྱི་གཟེངས་རྟགས་ཐེངས་མ་24་པ་དེ་ནང་ལོགས་ལ་མཉམ་ཞུགས་གནང་བྱས་ཁོ་རང་ཚོ་སྦྱོང་བརྡར་རག་བསྡད་ཡོད་རེད། དེ་ཚར་བའི་རྗེས་ལ་ནི་ང་ཚོ་མི་གི་བེ་ལ་ཀུ་པེ་གཞིས་ཆགས་ལ་ང་ཚོ་ཉི་མ་20་རྩ་གྲངས་ཅིག་རྩེད་འགྲན་ཐོག་ལ་འདུག་སེ་འབྲེལ་བ་བྱས་བྱས་ཨ་ནི་ད་གང་ལྟར་མི་གི་སྦྱོང་བརྡར་དུས་སྟོན་ན་བྱས་པ་རེད། ང་ཚོ་གཙོ་བོ་དེ་འདྲ་ཅིག་སྦྱོང་བརྡར་གནང་དགོས་ཀྱི་ང་ཚོ་ཕྲུ་གུ་15་ཕར་འགྲོ་མཁན་དེ་ཚོ་ཡག་པོ་ཞེ་དྲག་ཡོད། དེ་གང་ལ་ད་སྐད་ཁང་ནས་ཡོད་པ་དེ་ཚོ་གིས་དངོས་གནས་ཚང་མ་ཉམས་མྱོང་ཡོད་མཁན་དང་རྩེད་མང་པོ་མྱོང་མཁན་རྐྱང་རྐྱང་རེད་དེ། ད་དེ་འདྲ་ང་ཚོ་གི་རེ་བ་དེ་ད་གཉིས་སུ་ད་ཐོབ་པའི་གི་རེ་བ་འདྲ་བྱས་རེད། ད་ཡིན་ནའི་ད་ལྟ་ང་ཚོ་ལ་ཁ་གཏད་དེ་ཐུབ་པ་མང་ཆེ་ཅིག་ད་ཅིག་སྔས་མ་ནས་ཅིག་ཅེམ་པིན་དེ་འདྲ་ད་ང་ཚོ་རྒྱལ་ཁ་ཆེན་པོ་ཐོབ་མཁན་གྱི་དེ་འདྲའི་གི་རུ་ཁག་ཅིག་ཆགས་དུས་གང་ལ་ང་ཚོ་གི་ད་དུས་གང་ལ་ད་ཁོང་ཚོ་ཡག་པོ་ཡོད་པའི་རྣམ་པ་འདྲ་ཅིག་རེད། དེ་ཡིན་ནའི་ད་ལོ་གི་ང་ཚོ་2017་ལོ་ཡི་གི་རྒྱལ་ཐོག་ལ་ཡི་གི་ང་ཚོ་ག་བར་ནར་སི་ཀབ་ཟེར་བ་བྲིས་པའི་སྐབས་སུ་ང་ཚོ་གི་མོ་ཧན་བྷ་གན་ཟེར་དུས་གང་ལ་རྒྱ་གར་ནང་ལ་སྐད་གྲགས་ཞེ་པོ་རེད། དེ་ང་ཚོ་ཁོ་རང་ཚོ་མཉམ་དུ་བྱས་ཏེ་སྐར་མ་90་90་རྩེ་བའི་སྐབས་སུ་ཀླད་ཀོར་ཀླད་ཀོར་རེད་ལ། འདི་ང་ཚོ་ཕྲུ་གུ་དཔེ་ཡག་པོ་རྩེས་གནང་རེད་ལ། ད་ད་ལྟའི་དེ་ལ་ང་ཚོ་རེ་བ་དེ་རང་ཞུ་གི་ཡོད་ལ། ད་རྩེད་འགྲན་པ་ཕྲུ་གུ་ཚོ་ད་ད་ལྟའི་རྒྱལ་ཁབ་ཆེད་དུ་ད་ལྟ་བར་དུ་ད་རག་མ་མྱོང་བའི་གི་ད་སྡིངས་ཆ་དེ་འདྲའི་ཆེས་མཐོ་པོ་ཞིག་རག་ཡོད་རེད། དེ་རག་པ་དེ་ང་ཚོ་ཆུད་ཟོས་དུ་མ་འགྲོ་བའི་ད་ག་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་གནང་ཡ་གི་འབད་བརྩོན་དང་ང་རང་ཚོ་ངོས་ནས་རེ་བ་དཔེ་ཞེ་པོ་ཅིག་བྱས་ཏེ་ཡོད། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་དངོས་གཞིའི་འགྲན་བསྡུར་ནང་ཚུད་པར་སྔ་ས་ནས་ཚོགས་མི་རྒྱལ་ཁབ་དང་མི་རིགས་ཚོའི་རུ་ཁག་དབར་སྔོན་འགྲོའི་འགྲན་བསྡུར་རིམ་པ་བཏང་དགོས་ཀྱི་ཡོད་ཀྱང་། ད་རེས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་སྔོན་འགྲོའི་འགྲན་བསྡུར་བཏང་མི་དགོས་པའི་ཐོག་ཀོ་ནི་ཧྥའི་འགན་འཛིན་ལྷན་ཚོགས་ནས་དམིགས་བསལ་མགྲོན་བདག་དགོངས་བཞེས་གནང་སྟེ་གོ་སྐབས་བྱུང་ཡོད་པ་པ་སངས་རྡོ་རྗེ་ལགས་ཀྱིས་གསུངས་བྱུང་། ད་ལན་ང་ཚོ་བོད་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་དེ་ད་ང་རང་ཚོ་ཀོན་ཧྥེ་ཌེ་རེ་ཤན་ཁོ་རང་ཚོ་གི་ཚོགས་པ་མཉམ་དུ་ང་ཚོ་ད་འདུག་སེ་མཐུན་འབྲེལ་བྱས་རྗེས་ང་ཚོ་དེབ་སྐྱེལ་བྱས་རྗེས་ལོ་གསུམ་བཞི་ཞིག་འགྲོ་གི་ཡོད་རེད། ད་ལན་དེ་ཀོ་ནི་ཧྥ་ཁོ་རང་ཚོ་ལ་འགན་འཛིན་ལྷན་ཚོགས་ཡོད་རེད་བ། ཁོ་རང་ཚོ་ད་ནུས་པ་འདུག་སེ་ཡོད་པ་བྱས་ནས་ཁོ་རང་ཚོ་དམིགས་བསལ་གྱི་ད་དེ་ནས་འཛུལ་ཞུགས་བྱེད་ཡས་ཆེད་དུ་ཁོང་ཚོ་ས་མིག་གཅིག་ཙམ་བཞག་ཡོད་ས་རེད། དེ་སྲིད་དུས་ཁོ་ལ་ན་ནིང་མཇུག་མ་སྔས་མ་དེ་ལ་མི་རྒྱལ་ཁབ་གཞན་པ་ཅིག་ཞུགས་བསྡད་ཡོད་ས་རེད། ད་ལན་དེ་ང་ཚོ་བོད་པ་ལ་གནང་རོགས་བྱེད་ཞེས་ཐེངས་མ་མང་པོ་ཞུས་ཟེར་ནས་ད་རེས་དེ་ང་ཚོ་ལ་འདུག་སེ་ཐོབ་བྱས་ནས་དེ་བྱས་ནས་ང་ཚོ་ཕ་གིར་འགྲོ་ཡས་ཀྱི་གོ་སྐབས་བྱུང་བ་རེད། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་འགྲིམ་འགྲུལ་གྱི་ཐོངས་མཆན་བི་ཟ་ཐོབ་པའི་རྗེས་ཟླ་བ་འདིའི་ཚེས་21་ཉིན་དབྱིན་ཡུལ་དུ་ཕེབས་ཐོན་གནང་གི་ཡོད་འདུག་ལ། ཀོ་ནི་ཧྥའི་རྐང་རྩེད་སྤོ་ལོའི་རྩེད་འགྲན་རིང་བཞུགས་གནས་མགྲོན་ཁང་དང་འགྲིམ་འགྲུལ་ལ་སོགས་པ་ཡོངས་རྫོགས་རྩེད་འགྲན་ཚོགས་པས་མཐུན་འགྱུར་གོ་སྒྲིག་ཞུ་གི་ཡོད་ཀྱང་། རྩེད་འགྲན་མ་ཚུགས་པའི་ཉིན་10་ཙམ་རིང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ངོས་ནས་གྲ་སྒྲིག་ཞུ་དགོས་ཀྱི་ཡོད་སྟབས། དེ་དག་ཡོངས་རྫོགས་རྒྱལ་ས་ལོན་ཌོན་ནང་གནས་བཞུགས་ཁྲིམས་རྩོད་པ་དང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཟུར་པ་ཀརྨ་བསམ་གཏན་ལགས་དང་། བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་རྒྱལ་སྤྱིའི་འབྲེལ་མཐུད་པ་མཱ་ཁལ་ནི་པན་ཞུ་བ་རྣམ་གཉིས་ནས་འགན་འཁུར་བཞེས་བཞིན་འདུག་ལ། ཀརྨ་བསམ་གཏན་ལགས་ཀྱིས་མཐུན་འགྱུར་གྲ་སྒྲིག་དང་འབྲེལ་བའི་ལས་དོན་སྐོར་འགྲེལ་བརྗོད་གནང་བར། མཱ་ཁལ་དང་ང་གཉིས་ད་གྲ་སྒྲིག་ལ་དུ་གྲ་སྒྲིག་མང་ཤོས་དེ་ད་དུང་ད་ཉི་མ་10་གི་སྐབས་དེ་ལ་བསྡད་ས་འཚོལ་ཡ་བྱས། ཨ་ནི་ང་ཚོ་གི་ཉི་མ་10་བར་དུ་དེ་ལ་ནི་ཤེ་ཌུལ་འདྲ་བོ་སྒྲིག་ཡ་དང་འདི་ཏེ་པན་འདྲ་བོ་ལས་ཀ་ཆགས་ཡོད། ག་ཟེར་ན་ཀོ་ནི་ཧྥ་ཊོར་ན་མེན་ཊི་དེ་འགོ་ཚུགས་དུས་ཀོ་ནི་ཧྥ་གི་ཊིམ་16་དེ་ཚོ་ཚང་མ་ཕར་ཁོ་ཚོ་གི་ས་ཆ་བསྡད་ས་བཟོས་ཚར་བདམས་ཚར། ཨ་ནི་འདི་ག་ལ་ཁོ་ཚོ་གི་འགྲོ་སོང་ཚང་ཚང་མ་ཁོ་ཚོ་གི་སྤུ་འགྲོ་གི་རེད། ད་འདི་སྔོན་དེ་ལ་ང་ཚོ་ཉི་མ་10་སྔོན་ལ་འདི་ཡོང་ཡ་བྱེད་རེད། སོ་འདི་ལ་དུ་ང་ཚོ་གི་འདི་དུས་ཚོད་དུ་བར་དུ་དེ་ལ་ད་ཀོ་མུ་ནི་ཊི་གི་དང་ཊི་བེཊ་ཨོ་ཕིས་དང་ཁོ་ཚོ་གི་ཝེལ་ཀམ་བྱེད་ཡ་བྱེད། Buddhist Society གི་དགོང་དག་ཅིག་ཁོང་ཚོ་གི་ཐུག་ཡ་འདྲ་བོ་བྱས། Tibet Foundation གི་ཁོང་ཚོ་ལ་ཨ་ནི་ཐུག་འདྲ་བོ་བྱེད་ཡ་བྱས། གཏེར་དཔོན་འདི་ད་འདི་ཁོང་ཚོ་གི་བསྡད་ས་བཙལ་ཡ་བྱས། ཨ་ནི་ཕན་རེ་ཟིང་བྱེད་ཡ་བྱས། ད་ལྟ་ང་ཚོ་ཊི་བེཊ་ཨོ་ཕིས་གི་བརྒྱུད་ནས་ང་ཚོ་པེ་ཤག་ཁ་ཤས་བསགས་ཐུབ་ཡོད་རེད། ཁོང་ཚོ་གི་ཌོ་ནེ་ཤན་ཡག་པོ་ཞིག་རག་འདུག་ཀོ་མུ་ནི་ཊི་ང་ཚོ་ལོན་ཌོན་བསྡད་མཁན་གྱི་ཚང་མ་གི་ཨ་ནི་ཊི་བེཊ་ཀོ་མུ་ནི་ཊི་གི་རོགས་པ་བྱེད་བྱས། ཀོ་མུ་ནི་ཊི་མི་འབོར་ལ་ཕར་རེ་བ་བརྒྱབ་བྱས་ཌོ་ནེ་ཤན་གནང་རོགས་བྱེད་ལབ་བྱས་ནས་མི་45་ཙམ་ཞིག་སྒོར་མོ་100་100་100་གནང་འདུག་སོ་4500་ང་ཚོ་གི་འདི་ག་འདུག་སྐོར་ལ་ཕར་ཌོ་ནེ་ཤན་ཚུར་བྱུང་བྱས། འདི་སྒང་ལ་ཊི་བེཊ་ཨོ་ཕིས་གི་ཌོ་ནེ་ཤན་ཡང་10000་ཟིན་པ་ཡོད། ད་འདི་གི་ང་འགྲོ་སོང་དེ་ཚོ་སྤུ་ཡ་ད་ཚང་མ་ཐུག་གོ་རེད། མཉམ་དུ་ང་རང་གི་ཡང་ཕན་རེ་ཟིང་མཉམ་དུ་བྱེད་ང་ཚོ་གི་ད་ལྟ་འདི་པར་ཊི་འགྲོ་དེ་འདྲ་དང་ཨ་ནི་གཞན་པ་ང་ངོ་ཤེས་པ་དེ་ཚོ་ག་རེ་ག་རེ་ཕན་རེ་ཟིང་བྱེད་བྱས། གཏེར་དཔོན་འདི་ཡོད་པའི་སྐབས་དེ་ལ་སྐྱིད་པོ་བཏང་ང་ཚོ་སྤྱི་ཚོགས་བསྡད་མཁན་དེ་ཚོ་ཕར་ཐུག་ཡ་ཡོད་པ་ཆགས། ཁོ་རང་ཚོ་ཡང་པ་རུ་དེ་ལ་ཡང་ཊེ་ནིང་ཡོད་པ་བྱས། ཕར་མ་འགྲོ་མཁན་ལ་པ་རུ་དེ་ལ་ཁོང་ཚོ་པེ་ཤག་ག་ཚོད་བསགས་ཐུབ་ཐུབ་བསགས་བྱས་ནས་ཁོང་ཚོ་ཕར་འགྲོ་བའི་སྐབས་དེ་ལ་ད་པ་སངས་རྡོ་རྗེ་ལགས་ཌི་རེག་ཊར་ཁོ་རང་གི་མཉམ་དུ་ཕར་ང་ཚོ་གི་ག་ཚོད་པེ་ཤག་ལྷག་ཡོད་ན་ག་ཚོད་བསགས་ཐུབ་ཡོད་ན་འདི་ཕར་ཕུལ་ཡ་འགྲོ་བྱས་རེད་ད། དངོས་གཞིའི་འགྲན་བསྡུར་འགོ་འཛུགས་མ་བྱས་གོང་སྦྱོང་བརྡར་གྱི་གོ་སྐབས་བསྐྲུན་ཆེད། རྒྱལ་ས་ལོན་ཌོན་ཁུལ་གྱི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གཙོས་པའི་རུ་ཁག་བཞི་ཙམ་དང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དབར་མཛའ་མཐུན་གྱི་རྣམ་པའི་ཐོག་ནས་ཚོད་ལྟའི་འགྲན་བསྡུར་གོ་སྒྲིག་དང་ཆབས་ཅིག་དེའི་བརྒྱུད་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་གྲ་སྒྲིག་གནང་བཞིན་ཡོད་འདུག་དེ་ཡང་ཀརྨ་བསམ་གྲུབ་ལགས་ཀྱིས་གསུངས་པར། ད་TNSA་གི་ལས་ཀ་འདི་བུ་ལ་Tibetan National Sports Association་གི་རེ་པི་རི་ཛེན་ཊེ་ཊིབ་འདྲ་བོ་བྱེད་པ་འདྲ་ཞིག་འདུག་ངེད་ཀྱི་ལས་ཀ་གཅིག་ཡང་འདི་ཕྱི་ཟླ་5་པའི་ཏ་རིག་26་དེ་ལ་གཟའ་སྤེན་པ་སྐབས་དེ་ལ་ང་ཚོ་གི་དེ་ཕུཊ་བོལ་ཊོར་ན་མེན་ཊི་ཆུང་ཆུང་འདྲ་བོ་ཅིག་བཙུགས་ཡ་ཅིག་བྱས་ཡོད། དེ་ལ་London Tibet Football Club་ལ། LTFC། ཁོ་རང་ཚོ་ང་ཚོ་མཉམ་དུ་ང་མཉམ་དུ་ལས་ཀ་བྱེད། ཁོང་ཚོ་གིས་ནི་དེ་ཧོ་སི་ཊི་བྱས་བྱས་མི་ནི་ཊོར་ན་མེན་ཊི་ཅིག་བཙུགས། ཊི་བེཊ་ཊིམ་ཡོད་པ་བྱས། ཨ་ནི་འདི་མཉམ་དུ་ད་ལྟ་ཡོག་ཤར་ལབ་ས་ཆ་ཨིང་ལན་གྱི་ཁོང་ཚོ་གི་ཁ་སང་དེ་བ་ཅིག་ཡོག་ཤར་ཊིམ་ཅིག་བཟོས་ཡོད་རེད། ད་འདི་ཊིམ་འདི་ཡང་ཊི་བེཊ་ཊིམ་དང་ང་ཚོ་མཉམ་དུ་རྩེ་ཡ་གི་འདོད་པ་ཡོད་ས། ཁོང་ཚོ་མར་ཡོག་ཤར་ནས་མར་ཊིམ་གང་ཚ་དང་ཕེན་ཚང་མ་མར་སླེབས་བྱས་འདི་ཉིན་མོ་འདི་ལ་ང་ཚོ་མཉམ་དུ་ཊོར་ན་མེན་ཊི་སྤོ་ལོ་རྩེ་ཡ་བྱས། ཨ་ནི་ཊིམ་བཞི་པ་ཅིག་ད་ལྟ་སུད་སི་ནས་སྤུ་གུ་འགའ་ཤས་དང་ཨ་ནི་ལོན་ཌོན་དེ་གའི་ང་ཚོ་སྤུ་གུ་འགའ་ཤས་མཉམ་དུ་འཛོམས་བྱས་ཊིམ་ཅིག་བཟོ་ཡ་བྱས། ད་འདི་ཊོར་ན་མེན་ཊི་འདི་བཙུགས་ཉི་མ་གཅིག་ལ་རྩེ། ཨ་ནི་བྱས་བྱས་ཨ་ནི་ང་ཚོ་མི་འབོར་ཚང་མ་ཉི་མ་གཅིག་སྐྱིད་པོ་བཏང་ཡ་བྱས་རྩེད་མོ་རྩེ་ཡ་ད་འདི་ཡོད་པ་བྱས། ཨ་ནི་TNSA་ལ་ཕན་རེ་ཟིང་ཡོད་པ་བྱས། དགོང་དག་དེ་ལ་ཨཕ་ཊར་པར་ཊི་ཕན་རེ་ཟིང་ཅིག་བྱས་བྱས་དེ་འདྲ་འདྲ་བོ་ཅིག་ཅིག་བྱས་ཡོད་ཡང་། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྩེད་འགྲན་རུ་ཁག་16་འདུག་ཅིང་། རྩེད་འགྲན་གྱི་རེའུ་མིག་གཞིར་བཟུང་བལྟས་ན་ཚེས་31་རྩེད་འགྲན་དབུ་འབྱེད་ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་ཨ་ཀ་བྷ་ཛི་ཡ་རྐང་རྩེད་སྤོ་ལོའི་རུ་ཁག་དང་འགྲན་བསྡུར་བྱས་པའི་ཐོག་རིམ་པ་གཉིས་པའི་འགྲན་བསྡུར་ནང་མ་སླེབས་སྔོན་བྱང་སའི་པྲ་སི་དང་ཨ་པ་ཏ་ལ་ཡ་བཅས་རུ་ཁག་གསུམ་དང་རྩེད་འགྲན་གནང་རྒྱུ་ཡིན་འདུག་རྩེད་འགྲན་དངོས་གཞི་འགོ་འཛུགས་བྱས་པའི་རྗེས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་འགྲན་བསྡུར་གྱི་གནས་སྟངས་གནས་བབ་སྐོར། འདི་ག་རླུང་འཕྲིན་ཁང་ནས་སྐབས་མཚམས་སུ་སྙན་སྒྲོན་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་ལྟར་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡོད། What a beautiful day, what a beautiful glory, so sweet. གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཁྱེད་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆད་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཧྥ་རོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།